ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་3་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཀོ་རི་ཡའི་རྒྱལ་ཡོངས་སྤྱི་ནོར་སོགས་དད་ལྡན་མཇལ་བཅར་བ་བརྒྱ་ཕྲག་བརྒལ་བ་ཙམ་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཆར་འཛམ་གླིང་གི་ས་ཕྱོགས་གང་སར་དེ་སྔ་ནང་པ་སངས་རྒྱས་པའི་ཆོས་མ་དར་སའི་ཡུལ་ལུང་ཁག་གི་ནང་དུ་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་དུ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན། ཆོས་དད་མེད་མཁན་ཚོས་ཀྱང་སེམས་ཁམས་རིག་པ་དང་འབྲེལ་བའི་སེམས་ཀྱི་ཞི་བདེ་སྒྲུབ་པ་ལ་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མཇལ་བཅར་བ་རྣམས་ལ། ང་ཚོ་ཚང་མ་བྱམས་སྙིང་རྗེ་གཙོ་བོར་གསུང་མཁན་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པའི་ཆ་ནས། འཛམ་གླིང་འདིར་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ང་ཚོ་ཚང་མའི་འོས་འགན་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། འཛམ་བུ་གླིང་འདི་སྒང་གི་བརྩེ་བ་ཟེར་ཡ་དེ་ཡ་གོང་འཕེལ་གཏོང་ཡ་གཅིག་དང་། ལྷག་པར་དུ་ཡ་ང་ཚོ་དེ་ཡི་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི། བྱམས་སྙིང་རྗེ་ཟེར་ཡ་དེ་གཙོ་བོ་གསུང་མཁན་གྱི་སྟོན་པ་གཅིག་གི་རྗེས་འབྲང་ཡིན་དུས་ཙང་ནས། ང་རང་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་ཟེར་ཡ་དེ་གོང་འཕེལ་གཏོང་ཡ་དེ་ང་ཚོ་ཚང་མ་ལོག་ལས་འགན་རེད་ད། ཡང་གཟའ་འཁོར་འདིའི་ནང་ཐའེ་ཝན་མང་གཙོ་ཐེབས་རྩའི་སྐུ་ཚབ་ཚོགས་ཆུང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་བའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་29་ཉིན་བཞུགས་སྒར་དུ་ཕེབས་པའི་ཐའེ་ཝན་མང་གཙོ་ཐེབས་རྩའི་ཚོགས་གཙོ་ཧུའང་ཡུ་ལིན་ལགས་ཀྱིས་སྣེ་ཁྲིད་པའི་འགན་འཛིན་གཞོན་པ་དང་ཐེབས་རྩ་ཁང་གི་སློབ་སྟོན་པ་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ཚོགས་པའི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་ཀའི་མུ་ལ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་སོ་སོ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། འདི་དང་འབྲེལ་ཡང་ད་རིང་རེས་གཟའ་པ་སངས་ཉིན་བཞུགས་སྒར་དུ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་སྣེ་ཁྲིད་འོག་ལ། ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་གསར་འགོད་ལས་རིགས་སློབ་གཉེར་བསྟི་གནས་ཁང་གི་དགེ་སློབ་ཁག་ཅིག་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་ལ། བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཆེད་ཕེབས་སྐབས་སྤྱི་འཐུས་རྒྱུན་ལས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། རྒྱ་གར་གྱི་གསར་འགོད་ལས་རིགས་སློབ་གཉེར་བ་ཁོང་རྣམ་པ་བཞུགས་སྒར་དུ་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་བོད་དོན་གོ་རྟོགས་སླད་སྣེ་ཁྲིད་གནང་བ་ཞིག་ཡིན་པ། འདི་ག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་སོང་། ལགས་འོ། ད་ལྟ་ང་ཚོ་དེ་ལྡི་ལི་གི་འཕགས་བོད་འབྲེལ་མཐུད་ལས་ཁང་ངོས་ནས་ཡ་ད་ལྟ་རྒྱ་གར་མ་གི་ལྡི་ལིར་རྟེན་གཞི་བྱས་པའི་གསར་འགོད་ལས་རིགས་ཀྱི་ད་ལྟ་མཐོ་སློབ་ཅིག་ཡོད་རེད། རྒྱ་གར་གཞུང་གིས་ངོས་འཛིན་ཡོད་པའི་རེད་བ། དེ་ནས་ང་ཚོ་དེ་སློབ་ཕྲུག་40་ཅིག་བྱས། ད་ག་ནང་བཞིན་ལས་བྱེད་ཁྱོན་བསྡོམས་ལྔ། རྡ་རམ་ས་ལ་གི་ད་ལྟ་ང་ཚོ་གངས་སྐྱིད་གཡས་གཡོན་བྱས། དེ་ག་ལ་ཉི་མ་གཉིས་ཉི་མ་གསུམ་གྱི་ད་ལྟ་ལས་རིམ་བང་བསྒྲིགས་བཞག་འདི་ནང་ལོགས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དེ་གའི་དེ་ངོ་སྤྲོད་བྱས་བྱས། ཨ་ནི་ད་ག་ནང་བཞིན་སྐུ་ངོ་སྲིད་སྐྱོང་མཇལ་འཕྲད་ཞུ་ཡས་བྱས། སྐུ་ངོ་དྲིལ་བསྒྲགས་བཀའ་བློན་བྱས། ཨ་ནི་གྲོས་ཚོགས་བྱས། ད་སྤྱི་བཏང་གི་ང་ཚོ་བོད་ཀྱི་གནས་སྟངས་དེ་གའི་དེ་ངོ་སྤྲོད་རྒྱུས་ལོན་བྱུང་ཡ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གིས་ད་གང་ལྟར་ལས་ཀ་ག་རེ་བྱེད་ཀྱི་ཡོད། ཨ་ནི་མ་འོངས་པར་ལས་དོན་ག་རེ་བྱེད། ཨ་ནི་འདི་གའི་དེ་ཡང་རྒྱ་གར་གཞུང་དང་མི་མང་ལ་ག་ཚོད་གནད་འགག་ཆགས་ཀྱི་ཡོད། དེ་འདྲས་ཀྱི་ང་ཚོ་ད་ཉི་མ་གསུམ་གྱི་ད་ལྟ་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་རེད་ལགས། ཡང་དེ་རིང་རེས་གཟའ་པ་སངས་ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་བུད་མེད་ནུས་སྟོབས་གོང་འཕེལ་དང་མ་འོངས་མདུན་སྐྱོད་གནང་ཕྱོགས་ཀྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་བུད་མེད་ནུས་སྟོབས་གོང་འཕེལ་དང་མ་འོངས་མདུན་སྐྱོད་གནང་ཕྱོགས་ཀྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། ཚོགས་ཆེན་འདི་བཞིན་སྐབས་16་པའི་བཀའ་ཤག་གིས་ལས་ཁུར་བཞེས་རྗེས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཕེབས་པའི་ཚོགས་བཅར་བ་ཡོངས་ནས་གོ་བསྡུར་ལྷུག་པོ་གནང་བ་བརྒྱུད། རང་རེའི་སྤྱི་ཚོགས་ཀྱི་གནས་བབ་དང་མཐུན་པའི་ལག་བསྟར་ཐུབ་པའི་དགོངས་ཚུལ་བསྡུ་རུབ་ཀྱིས། བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ལ་བསྐྱར་ཞིབ་ཐད་དགོངས་འཆར་ཕུལ་ཐུབ་ན་དགེ་མཚན་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་རེའི་སྤྱི་ཚོགས་འདི་བཞིན་དེང་དུས་ཀྱི་སྤྱི་ཚོགས་དང་དུས་དང་མཐུན་པའི་སྒོ་ནས་གོམ་པ་མདུན་སྤོས་བྱ་ཐུབ་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་དམ་དྲག་སྤྱོད་སྤེལ་བའི་གནས་སྟངས་རེ་ཟུང་ཡོང་གི་ཡོད་པ་དེ་དག་རྩ་བ་ནས་མེད་པ་བཟོ་རྒྱུ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཆབ་སྲིད་ཀྱི་དེ་ཚོའི་ནང་ལ་ཡིན་པ། ད་ལྟ་རྒྱ་གར་ནང་ལོགས་ལ་སྐད་ཆ་འགྲོ་བཞིན་པ་གཅིག་དེ། བུད་མེད་ལ་ཡང་ད་བརྒྱ་ཆ་30། one third ད་33%དང་གྲངས་ཆུང་33གི་ཨ་ནི་ཆབ་སྲིད་ཀྱི་ཞབས་སྟེགས་དེ་བུད་མེད་ལ་ཕུལ་གྱི་ཡིན་ཞེས་དེའི་སྐད་ཆ་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡང་རྒྱ་གར་གྱི་སྤྱི་ཚོགས་དེ་ཡིན་གཅིག་མིན་གཅིག་ང་ཚོས་དེ་ག་རང་བྱེད་དགོས་རེད་བྱེད་དགོས་མ་རེད། རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་དང་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་བར་ལ་ཁྱད་པར་ག་རེ་ཡོད་རེད། དེ་ཚོ་ཚང་མ་བསམ་བློ་བཏང་ཐུབ་པའི་ཐོག་ནས་དགོངས་ཚུལ་གསུང་དགོས་རེད་མ་གཏོགས་ཅིག་ཡང་ཕྱོགས་གཅིག་གཅིག་པུ་ནས་ཅིག་གསུངས་བསྡད་པ་ཡིན་ན་ཨ་ནི་དེ་ཡང་མ་འོངས་པ་དངོས་སུ་ལག་ལེན་བསྟར་ག་འགྲོ་བའི་སྐབས་ལ་ང་ཚོར་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ལག་ལེན་བསྟར་ཐུབ་ཀྱི་མ་རེད་པ། ད་དགོངས་ཚུལ་ག་རེ་གསུངས་པ་ཡིན་ནའི་ལག་ལེན་བསྟར་ཐུབ་པ་བསྟར་འོས་པ་དེ་འདྲའི་ཅིག་གསུང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་ཕན་ས་རེད་བསམ་གྱི་འདུག་ཨ་ནི་ཤེས་ཡོན་གྱི་སྒང་ལ་ད་ང་ཚོ་ཕལ་ཆེར་དཀའ་ངལ་ཞེ་དྲག་ཡོད་མ་རེད། བུ་མོ་ཚང་མ་ལོ་ད་ལྟ་གཅིག་གྱུར་རང་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། འདི་དཀའ་ངལ་ཡོད་མ་རེད། དེ་ཡིན་ནའི་སློབ་གྲྭ་ཁག་ནང་ལོགས་ལ་ད་ཅིག་དགེ་རྒན་ཡིན་ནའི་རེད། ལས་བྱེད་སུ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཡང་རྩུབ་སྤྱོད་ཀྱི་རིགས་འདྲ་བོ་དེ་འདྲ་ཡོང་གི་ཡོད་པ། ད་སྐབས་སྐབས་ལ་ང་ཚོ་གནས་ཚུལ་ད་སློབ་གྲྭ་རང་ལ་མ་བྱུང་བ་ཡིན་ནའི་སློབ་གྲྭ་ཕྱི་ལོགས་བྱུང་བཞག་པའི་གནས་ཚུལ་དེ་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་ཡོད་པ་ཚོས་མ་འོངས་པ་རྦད་རྩ་མེད་རང་བཟོ་ཐུབ་ཡ་ལ་ག་རེ་བྱེད་དགོས་རེད། འདི་ད་བོད་ཀྱི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚང་མ་ལ་ཡང་ཚང་མ་མི་རྒན་པ་ཆགས་བསྡད་ཡོད་རེད་བ། གཞན་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ཨ་རིའི་རོགས་ཚོགས་USAIDགི་General Development Officeགི་འགན་འཛིན་གཞོན་པ་Doctor Poonam Smith Srin ལགས་ཀྱིས་ཀྱང་། སྤྱི་ཚོགས་ག་འདྲ་ཞིག་ཡིན་རུང་གོམས་སྲོལ་མི་འདྲ་བ་ཡོད་པ་དང་། དེ་དག་གི་ཁྲོད་དུ་རྟགས་སམ་མཚན་མའི་ཐོག་གི་དབྱེ་བ་དེ་ཡང་མངོན་གསལ་དང་མངོན་གསལ་མེད་པའི་ཐོག་ནས་སྤྱི་ཚོགས་མང་ཆེ་བའི་གོམས་སྲོལ་ནང་ཡོད་པ་གསལ་པོ་ཡིན་སྟབས། བོད་པའི་སྤྱི་ཚོགས་ནང་ལ་ཡང་དེ་ལྟ་བུའི་གནད་དོན་ཐོག་ལ་གླེང་སློང་དང་བསམ་ཚུལ་བསྡུ་རུབ་བྱེད་པའི་ཚོགས་ཆེན་འདི་ལྟ་བུ་གོ་སྒྲིག་གནང་འདུག་པར་བསྔགས་བརྗོད་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་འདི་བཞིན་དེ་རིང་ཕྱི་ཚེས་3ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་འཚོགས་ཀྱི་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་སུ་བུད་མེད་འགོ་ཁྲིད་དང་གཞི་རིམ་མི་མང་གི་བུད་མེད་འགོ་ཁྲིད། བུད་མེད་དང་འཕྲོད་བསྟེན། བུད་མེད་དང་སེམས་ཁམས་འཕྲོད་བསྟེན། ཤེས་ཡོན་དང་ཕོ་མོའི་སྐོར། ཁྲིམས་དང་ཕོ་མོའི་སྐོར། བུད་མེད་ལ་འཚེ་བ་བཅས་བརྗོད་གཞི་ཁག་གི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་རེད། ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་ལས་ཁུངས་ཁག་གི་ནང་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་ཆུང་གི་ཚོགས་མི་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ཁྱོན་མི་གྲངས་64ལྷག་ལྷན་འཛོམས་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཨ་རིའི་USAIDརོགས་ཚོགས་ཀྱིས་མཐུན་འགྱུར་ཞུས་པའི་བོད་མིའི་སྤྱི་ཚོགས་ནང་ལ་རིག་གཞུང་སོར་ཆུད་ནུས་པ་གོང་འཕེལ་ཞེས་པའི་ལས་གཞི་དབུ་འབྱེད་མཛད་སྒོ་ཞིག་ཚོགས་ཡོད་པ་རེད། ལས་གཞི་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཨ་རིའི་རོགས་ཚོགས་ཀྱི་General Development Officeགི་འགན་འཛིན་གཞོན་པ་Doctor Poonam Smith Srin ལགས་དང་། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས། ཆོས་རིག་ལས་ཁུངས་ཀྱི་དྲུང་པ་ཀུན་དགའ་རྒྱལ་མཚན་ལགས་གཙོ་བཞུགས་གནང་ཡོད་པ་རེད། ཨ་ནི་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་གསུང་བཤད་ཕེབས་པ་ནང་བཞིན་ད་ང་ཚོ་ཨ་རིའི་རོགས་ཚོགས་བརྒྱུད་བྱས་ཨ་ནི་ད་ལྟ་བཙན་བྱོལ་ནང་གི་ད་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་དང་གཅིག་ཨ་ནི་དེ་ནང་བཞིན་གྱི་རིག་གཞུང་འདི་རྒྱུན་གནས་ཐུབ་ཡ་ཆེད་དུ་ཨ་ནི་རོགས་དངུལ་འདུག་སེ་ཅིག་ཐོབ་ཡོད་རེད། ད་དེའི་ནང་ལོགས་ནས་ལས་གཞི་རྒྱ་ཆེན་པོ་ཡོད་དུས་ལས་གཞི་དེའི་ནང་ལོགས་ནས་ད་གཙོ་བོ་ཅིག་ད་ཅིག་གྲངས་འཛིན་དཔེ་མཛོད་དང་འབྲེལ་བའི་གི་ལས་གཞི་རྒྱ་ཆེན་པོ་ཅིག་འདུག་ཡོད་རེད། ད་དེའི་ཁོ་རང་ཆེད་དུ་ལ་ཨ་ནི་ཅིག་འཕྲུལ་ཆས་ཐོག་ལ་མཁས་པ་ཡིན་དེ་ངེད་ཀྱི་ད་ད་ལྟ་རྒྱ་གར་གྱི་ད་ལྟ་ཝ་ཏ་ཝ་ནི་ད་ལྟ་འདི་ཅིག་ཐོགས་པ་ཅིག་ཡོད་རེད། ད་ལྟ་འདི་ལ་ད་ས་ཡ་3་3་ཅིག་བྱས། འདི་བྱས་ཆོས་རིག་ལས་ཁུངས་ལ་ཨ་ནི་ད་དཔལ་འབྱོར་སྤྱི་ཚོགས་དཔལ་འབྱོར་ཁྱབ་ཁོངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་བྱས་ཨ་ནི་ལོ་3གྱི་ནང་ལ་དུ་ས་ཡ་1དང་ཕྱེད་ཀ་བྱས་ཨ་ནི་གྲངས་འཛིན་དཔེ་མཛོད་དང་འབྲེལ་བའི་གི་ལས་གཞི་ཐོག་ཏུ་སུ་རོགས་དངུལ་ཅིག་ཐོབ་ཡོད་རེད། ད་དེ་གི་ད་སྤྱིར་བཏང་འདི་དམིགས་ཡུལ་གཙོ་བོ་ལས་གཞི་འདི་དམིགས་ཡུལ་གཙོ་བོ་འདི་ག་རེ་ཟེར་ན་ད་ཅིག་ང་རང་ཚོའི་བཙན་བྱོལ་ནང་ཡོད་པའི་གི་ད་བོད་པའི་གི་ད་ཅིག་ང་ཚོའི་གི་གནའ་བོའི་གི་ཡིག་ཆ་ཁག་ལྷག་པར་དུ་ད་ཅིག་དགོན་སྡེ་གྲྭ་ཚང་ཁག་དང་ཨ་ནི་ཅིག་རིག་གཞུང་གི་བསྟི་གནས་ཁག་ནང་ཡོད་པའི་གི་ད་ཡིག་ཆ་ཁག་དེ་ཚོ་ད་དེང་དུས་དང་མཐུན་པའི་གི་ཐོག་ནས་ད་ཅིག་ཉར་ཚགས་ཐུབ་ཡ་དང་ཉར་ཚགས་ཐུབ་པ་ཙམ་མ་ཟད་པའི་གི་ད་བེད་སྤྱོད་དེ་བཏང་བདེ་བོ་ཡོང་ཡག་གི་ཆེད་དུ་ཨ་ནི་གྲངས་འཛིན་གྱི་དཔེ་མཛོད་ཅིག་དེ་འདྲའི་གི་གསར་བཟོ་ཅིག་བྱེད་ཐུབ་ཡ། དེ་ལས་ཅིག་གི་ཐུན་མོང་གི་ཐོག་གི་གྲངས་འཛིན་དཔེ་མཛོད་ཅིག་བཟོ་ཐུབ་ཡ། འདི་ཡིན་དུས་ཙམ་པ་ད་ཅིག་ཆོས་རིག་ལས་ཁུངས་ནས་ད་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ལས་འཆར་རིམ་པ་འགྲོ་བྱེད་དུ་ཡོད་རེད། དེའི་ནང་ལ་གཙོ་བོ་འགྲོ་བྱེད་ནི་ད་དགོན་སྡེ་ཁག་སོ་སོའི་གི་ནང་ལོགས་ལ་ད་ཡིག་ཆ་དེ་ད་ལྟའི་སྤྱིར་བཏང་དགོན་སྡེ་ཁག་སོ་སོའི་ནང་ལོགས་ལ་ཡིག་ཆ་ཁག་ད་ཅིག་རྩ་ཆེ་ང་རང་ཚོ་གི་ཡིག་ཆ་ཁག་རྙིང་པ་ཡོད་བསྡད་པ་ག་འདྲ་ཡོད་ཉེ་ཡོད་པ་དེ་ཚོ་ཞིབ་འཇུག་བྱེད་ཡ་དང་ད་ཡོད་བཞག་པ་དེ་ཨ་ནི་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཉར་ཚགས་བྱེད་ཡ་ཆེད་དུ་གི་ད་ཅིག་གྲངས་འཛིན་དཔེ་མཛོད་བཟོ་ཡ་དང་དེ་གི་ཡིག་ཆ་ཁག་བཤེར་འབེབས་བྱེད་ཡ་དང་དེ་འདྲའི་གི་ལས་གཞི་ཁག་རིམ་པ་ཅིག་ད་དུ་སུ་མ་དེ་རིམ་པས་ཅིག་སྒྲིག་བཞག་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བྷར་ཛིལ་བོད་ཁང་གི་ལས་ཁུངས་གསར་པར་རབ་གནས་དབུ་འབྱེད་མཛད་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་བྷར་ཛིལ་དུ་ཞབས་སོར་འཁོད་སྐབས། གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་བྷར་ཛིལ་ས་སྐྱའི་ཆོས་ཚོགས་ཀྱི་བླ་མ་རིན་ཆེན་མཁྱེན་རབ་ལགས་དང་ནང་བཞིན་དད་ལྡན་སེར་སྐྱ་མི་མང་ཁག་ཅིག་ནས་ཕེབས་བསུ་ཞུས་ཡོད་པ་རེད། ལྷག་པར་དུ་ཁ་ཉིན་རེས་གཟའ་ལྷག་པའི་ཉིན་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བྷར་ཛིལ་བོད་ཁང་ངམ་ ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་གི་ལས་ཁུངས་གསར་པ་རབ་གནས་དབུ་འབྱེད་མཛད་ཡོད་པ་རེད། སྤྱིར་བྷ་ར་ཟིལ་བོད་ཁང་ནི་བོད་ཀྱི་ཆོས་དང་རིག་གཞུང་བྷ་ར་ཟིལ་ཁུལ་དུ་མི་ཉམས་གོང་འཕེལ་དང་རྒྱུན་འཛིན་གནང་མཁན་གྱི་བསྟི་གནས་གལ་ཆེན་ཞིག་ཡིན་ཞིང་། བསྟི་གནས་ཁང་འདིའི་ནང་ལ་བོད་ཀྱི་རིག་གཞུང་དང་འབྲེལ་བའི་གསུང་བཤད་ལས་རིམ་དང་། སྒྱུ་རྩལ་འགྲེམས་སྟོན། ཟབ་སྦྱོང་། སྒོམ་སྒྲུབ་འཛིན་གྲྭ་སོགས་བྱེད་སྒོ་རྣམ་གཞག་གོ་སྒྲིག་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཉི་འོང་དུ་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་ཡུ་གུར་གླེང་སྟེགས་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཉི་འོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པའི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་བཅས་ཉི་འོང་གི་རྒྱལ་ས་ཀྲོག་ཀྱོར་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་ཡུ་གུར་གླེང་སྟེགས་ཐོག་ལ་མཉམ་ཞུགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་འོག་ཡོད་པའི་བོད་མི་དང་ཡུ་གུར་ལ་སོགས་པའི་མི་མང་ཚོས་ནུས་པ་མཉམ་སྤུངས་ཐོག་རྒྱ་ནག་དམར་པོའི་སྲིད་གཞུང་ལ་ཁ་གཏད་གཅོག་དགོས་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་དེ་བཞིན་བོད་མི་དང་ཡུ་གུར། ལྷོ་སོག། མན་ཇུ། ཐའེ་ཝན། ཧོང་ཀོང་མི་མང་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡི་དཔལ་འབྱོར་དང་ཆབ་སྲིད་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་ཅེས་དང་། འཛམ་གླིང་རྒྱལ་ཁབ་ཁག་གིས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག། ཐའེ་ཝན། མན་ཇུ། ཧོང་ཀོང་སོགས་སྙིང་རྗེའི་ཡུལ་ལ་མ་འཛིན་པར། རྒྱ་ནག་ནང་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུར་ནུས་པ་ཡོད་པའི་གྲོགས་པོར་ངོས་འཛིན་གནང་དགོས་པ་གསུངས་འདུག། རྒྱལ་སྤྱིའི་ཡུ་གུར་གླེང་སྟེགས་འདི་བཞིན་ཉེ་ལམ་སྤྱི་ཟླ་10པའི་ཚེས་30དང་31ཉིན་གྲངས་གཉིས་ཀྱི་རིང་ཉི་འོང་གྲོས་ཚོགས་ཀྱི་ཁང་ཆེན་ནང་ཚོགས་ཡོད་པ་དང་། གླེང་སྟེགས་ཐོག་ལ་རྒྱལ་ཁབ་འདྲ་མིན་ནས་གྲོས་ཚོགས་འཐུས་མི་དང་ཉམས་ཞིབ་པ། ལས་འགུལ་བ་སོགས་ཁྱོན་མི་གྲངས་150མཉམ་ཞུགས་གནང་འདུག་ལ། ཉི་འོང་གྲོས་ཚོགས་འཐུས་མི་ཡི་བོད་དོན་དང་ཡུ་གུར་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མ་མུ་ར་ཧ་ཀུ་པན་ལགས་དང་ཧྥུ་རི་ཡོ་ཀེ་ཇི་ལགས་རྣམ་གཉིས་ཀྱང་ལྷན་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།